VOA ཨ་རི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུས་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་འཇམ་དབྱངས་རྒྱ་མཚོ་ཡིན། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱིས་ལོ་ལྟར་གཟེངས་སུ་ཐོན་པའི་སྲི་ཞུའི་ལས་བྱེད་ལ་ཡང་གཟེངས་རྟགས་འབུལ་སྲོལ་ཡོད་པ་ནང་བཞིན། ད་ལོའི་གཟེངས་རྟགས་དེ་ཡིན་ན། ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་དགེ་འདུན་དོན་ཡོད་ལགས་དང་། ད་ག་ནང་བཞིན་བལ་ཡུལ་སྤོ་ར་གློ་སྒྲིག་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་ཀུན་དགའ་ལགས་གནད་དོན་གཞན་ཞིག་གི་རྐྱེན་པས་ང་ཚོའི་ལས་རིམ་ནང་ལོགས་ལ་ཡང་ཕེབས་ཐུབ་མེད་པ་ཡིན་ནའི་ལས། དེ་རིང་དངོས་སུ་རྒན་དགེ་འདུན་དོན་ཡོད་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་ལགས་ལྷན་དུ་གླེང་མོལ་ཞུ་ཡག་གི་ནང་དོན་གཙོ་བོ་དེ་ནི་རྒན་ལགས་ཀྱིས་ད་འདས་པའི་ལོ་15་ལྷག་ཙམ་ནང་ལོགས་ལ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་གཟེངས་སུ་ཐོན་པའི་ཕྱག་ལས་གནང་རྗེས། ཨ་ནི་ད་ལོའི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་ལ་ཡིན་མིན་ན་གཞུང་འབྲེལ་གྱི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་སྡེ་ཚན་གྱི་ལས་བྱེད་གཟེངས་རྟགས་འདུག་སེ་གནང་ཤག་ཨ་ནི་དེ་ལ་ཡང་ཐོག་མར་རྒན་ལགས་ལ་ཡང་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ངས་བཀའ་འདྲི་ཐོག་མར་ཞུ་ཡ་དེ། ཨ་ནི་རྒན་ལགས་ཁྱེད་རང་ཐོག་མར་སྲི་ཞུའི་ལས་བྱེད་ནང་ལོགས་ལ་ཡང་འཛུལ་ཞུགས་གནང་ཡ་གི་དུས་ཚོད་དེ་ག་རེ་རེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་སྲི་ཞུ་གི་བརྒྱུད་རིམ་དེ་ག་རེད། ཨ་ནི་ལྷག་པར་དུ་ཨ་ནི་ད་ཅིག་སྲི་ཞུའི་ལས་བྱེད་ནང་ཐོག་མར་འཛུལ་ཡ་གི་འཛུལ་བའི་སྐབས་ལ་ཡང་ད་ཅིག་དམིགས་ཡུལ་རེ་ཅིག་ག་རེ་བཟུང་ཡོད་ན། ལགས་སོ། ང་ཡིན་ན་ད་བོད་ནས་ཡོང་རྒྱུ་ཅིག་ཡིན། ད་བོད་ནས་ཡིན་ན་སློབ་སྦྱོང་བྱེད་ཡ་དེ་ད་ས་གནས་ཀྱི་སློབ་ཆུང་བྱས། ད་དམའ་འབྲིང་ད་ང་ཚོ་བོད་ནང་ལོགས་ན་དམའ་འབྲིང་ལབ་ཀྱི་རེད་བ། འདི་ནས་འཛིན་གྲྭ་དྲུག་པ་བདུན་པ་གི་རྩིས་འདྲ་བོ་དེ་པཎ་ཆེན་རིན་པོ་ཆེའི་རྩིས་ཀྱི་བོད་ཡིག་སློབ་འབྲིང་ཅིག་ཡོད་རེད་ང་ཚོ་ས་གནས་ནས། དེ་ནས་སློབ་སྦྱོང་བྱས། ད་99་ལོ་ང་རྒྱ་གར་སླེབས། རྒྱ་གར་སླེབས་བྱས་སོག་པོ་སློབ་གྲྭ་ནས་ང་ཟླ་བ་7་ཟིག་ད་སློབ་སྦྱོང་བྱས་བྱས། དེ་ནས་ས་རཱ་ཡིག་ཚད་བཏང་བྱས། ས་རཱ་ནས་ད་ཅིག་མཐོ་རིམ་རིག་གནས་རབ་འབྱམས་པ་ལོ་3་དང་དགེ་རྒན་ཡིན་ཀྱང་ལོ་1་། ལོ་4་ལ་ས་རཱ་ནས་སློབ་སྦྱོང་བྱས། དེ་གི་མཐར་ཕྱིན་པ་དང་ད་སོ་སོ་ཅིག་ད་སློབ་གྲྭ་ནས་མཐར་ཕྱིན་སོང་བ་རེད། ད་ལས་ཀ་ཅིག་འཚོལ་དགོས་ཀྱི་སྒང་ལ་དང་པོ་དམིགས་ཡུལ་འདྲ་བོ་ཡིན་ན་ད་དགེ་རྒན་ཅིག་བྱེད་ཐུབ་ཡག་གི་ད་རེ་བ་འདྲ་བོ། ད་སོ་སོ་བོད་གཞུང་སློབ་གྲྭ་ནས་དགེ་རྒན་ཅིག་བྱེད་ཐུབ་ཡག་གི་རེ་བ་འདྲ་བོ་དེ་ཡིན། དེ་མ་བྱུང་བ་བྱས། དེ་ནས་རྗེས་ལ་ད་ཕར་ལྷོ་ཕྱོགས་ཁོ་རྫོང་དཀར་ཆོས་སྡེ་སློབ་གྲྭ་ཚང་གི་སློབ་གྲྭ་ནས་ད་ལོ་2་ལྷག་གི་དགེ་རྒན་བྱས། དགེ་རྒན་བྱས་སྡོད་ཀྱི་སྒང་ལ་ད་སོ་སོ་དགེ་རྒན་བྱས་ཡོང་གི་སྒང་ལ་ད་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། སོ་སོ་ད་སྐད་དེ་ཏོག་ཙམ་ཁྲ་ཁྲ། ཕྲུ་གུ་གོ་བརྡ་མ་འཕྲོད་ཀྱི་སྒང་ལ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་གྱི་སྒང་ལ་དེ་ནས་ད་ཤེས་རིག་ལས་ཁུངས་ཀྱི་ད་གི་འདི་གསལ་བསྒྲགས་ཅིག་བསྐྱངས་བྱས། ཆོད་གན་གྱི་ལམ་གྱི་ད་རྩོམ་སྒྲིག་པ་ཅིག་དགོས་ཀྱི་ཡོད་ལབ་བྱས། འོ་དེ་གི་ནང་ལོགས་ལ་འཛུལ་ཞུགས་འདྲ་བོ་བྱས་བྱས། ཆོད་གན་གྱི་ད་གི་དེ་ན་ཡིག་ཚད་འདྲ་བོ་འཕྲོད། ཆོད་གན་དེ་2006་གི་སྤྱི་ཟླ་11་ནང་ལོགས་ནས་འགོ་བཙུགས། ད་དེ་ནས་ལོ་5། 2011་གི་སྤྱི་ཟླ་5་པ་བར་དུ་ད་ཆོད་གན་གྱི་བསྡད། 2011་གི་སྤྱི་ཟླ་5་པ་ནང་ལོགས་ལ་ད་ཤེས་རིག་ལས་ཁུངས་ཀྱི་ད་ཅིག་དགོས་མཁོ་གཟིགས་ཀྱི་རྒྱབ་གཉེར་ལ་བརྟེན། དེ་ནས་གོང་ས་མཆོག་གི་ད་དམིགས་བསལ་གྱི་བསྐོ་བཞག་སྒང་གི་ད་ང་དྲུང་ལས་ཀྱི་གནས་རིམ་སྒང་ང་བསྐོས། དེ་ནས་བཟུང་སྟེ་ད་ཤེས་རིག་ལས་ཁུངས་ནས་ད་ཅིག་སློབ་དེབ་ཀྱི་རྩོམ་སྒྲིག་པ་ཅིག་ཞུ་དག་པ་འདྲ་བོ་དང་། དེ་གི་ལས་ཀ་དེ་མུ་མཐུད་ད་ད་ལྟ་དྲུང་ལས་ཀྱི་གནས་རིམ་ནས་ད་ལྟ་དྲུང་གཞོན་གྱི་གནས་རིམ་ལ་གནས་སྤར་2018་ལ་བྱུང་། དེ་ནས་ད་ལྟ་མུ་མཐུད་བྱས་ད་ཤེས་རིག་ལས་ཁུངས་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་དེ་ནང་ལས་ཀ་བྱས་བསྡད་ཡོད་ཅེས་དེ་འདྲའི་འདྲ་བོ་ཅིག་ངའི་ལོ་རྒྱུས་འདྲ་བོ་ཅིག་ཡིན་ན། ད་དེ་ནས་རྒན་ལགས་ཀྱིས་ད་ད་རེས་དེ་ལ་ཡ་ད་ཅིག་གཟེངས་སུ་ཐོན་པའི་གྲུབ་འབྲས་ལ་ཡང་ད་ངོས་འཛིན་ཐོག་ནས་ད་ལྟ་དེ་འདྲའི་གི་གཟེངས་རྟགས་ཤིག་ཐོབ་ཡོད་རེད། བྱས་ཙང་གཟེངས་རྟགས་དེ་ཐོབ་པ་ལ་བརྟེན་ནས་རྒན་ལགས་ལ་ཡ་ད་དམིགས་བསལ་གྱི་སེམས་ཚོར་འདྲ་བོ་ག་རེ་བྱུང་སོང་། ད་ག་ནང་བཞིན་ད་གཟེངས་རྟགས་དེ་ལ་ཡ་རྒན་ལགས་ཁྱེད་རང་གི་ངོས་ནས་རིན་ཐང་རེ་ག་ཚོད་རེ་བཞག་གི་ཡོད། ལགས། ད་སྤྱིར་བཏང་ཡིན་ན་ད་ཤེས་ཡོན་གྱི་ལས་ཀ་བྱེད་ཡ་ལབ་དེ་ད་གྲུབ་འབྲས་གཟེངས་སུ་ཐོན་པ་ལབ་དེ་མགྱོགས་པོ་ཐོན་ཡ་ཁག་པོ་འདྲ་བོ་ཅིག་རེད། སྤྱིར་བཏང་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ཡིན་ན་ཤེས་ཡོན་གྱི་ལས་ཀ་བྱེད་ནོ་གི་དེ་གི་ལས་བྱེད་ལ་སྤྲད་ཡ་དེ་ཏོག་ཙམ་ཉུང་ཉུང་འདྲ་བོ་ཡོད་རེད། ག་ལབ་ན་ཁོ་དེ་གི་གྲུབ་འབྲས་དེ་མངོན་གསལ་དོད་པོ་ཐོན་ཡ་ལ་ཁོ་ལོ་རྒྱུན་རིང་པོ་ཅིག་འགོར་གི་ཡོད་རེད་བ། དེ་ཡིན་གྱི་སྒང་ལ་ད་ཅིག་གཞིས་ཆགས་དང་དེ་གི་སྐབས་ཡིན་ན་ཁོ་ལས་དོན་རེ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 ་ཁོ་ནུས་པ་ཐོན་པ་ཐོན་ཡིན་ན་ཁོ་གྲུབ་འབྲས་གཟེངས་སུ་ཐོན་པ་ད་ཐོན་ཡོང་གི་ཐུབ་ཀྱི་ཡོད་རེད། དེ་ཡིན་གྱི་སྒང་ལ་ད་ལྟ་འདི་ད་ཅིག་ཤེས་ཡོན་པའི་སྡེ་ལ་ཅིག་ངོས་འཛིན་ཅིག་ཡག་པོ་ཅིག་གནང་སོང་བསམ་བསམ་གི་སོ་སོ་ད་ཅིག་ཚོར་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད། སྤྱིར་བཏང་ད་ང་རང་གི་ངོས་ནས་ཡིན་ན་ད་དེ་འདྲའི་གི་ཅིག་གཟེངས་སུ་ཐོན་པ་གི་ལས་ཀ་ཅིག་ཐུབ་ཡ་གི་དེ་འདྲའི་གི་ཅིག་སློབ་སྦྱོང་ཡང་ཡོད་མ་རེད། ག་རེ་ཟེར་ན་སོ་སོ་ཅིག་བོད་ཡིག་ཅིག་སྦྱངས་ཡོད་རེད་མ་གཏོགས་གཞན་དག་སྐད་ཡིག་ད་དབྱིན་ཇི་དང་དེ་ཞེ་དྲག་སྦྱངས་མྱོང་ཡོད་མ་རེད། ད་གཙོ་བོ་ད་སོ་སོ་གི་ད་འགན་འཛིན་ཡིན་ན་འདྲ། སོ་སོ་གི་ད་མཉམ་དུ་ཕྱག་རོགས་གོ་ལས་བྱེད་དེ་ཚོ་ཆ་ཚང་ལོག་མཉམ་རུབ་འདྲ་བོ་ཅིག་ལོ་ད་ཆོད་གན་དང་ཆ་ཚང་དོན་མིན་ན་ད་ལོ་14་15་ཅིག་གི་རིང་སྒང་ལ་ད་ཅིག་སློབ་དེབ་ཆ་ཚང་སྒང་ལ་ཅིག་ཤུགས་འདྲ་བོ་ཅིག་བརྒྱབ་ཅིག་ཅིག་འགྱུར་བ་འདྲ་བོ་བཏང་ཐུབ་ཡ་བྱུང་བ་དེ་ད། ད་གྲུབ་འབྲས་འདྲ་བོ་ཅིག་ངོས་འཛིན་གནང་ཡོད་པ་དེ་སོ་སོས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་གྱི་སྒང་ལ་ད་ཅིག་ད་མ་འོངས་པ་ཡིན་ན་སོ་སོ་ད་ད་འདོད་ཀྱི་དེ་ག་ཅིག་ངོས་འཛིན་ཅིག་བྱེད་ཡོང་གྱི་སྒང་ལ་སོ་སོ་ཡང་སེམས་ཤུགས་འཕར་མ་འདྲ་བོ་ཅིག་ཅིག་མུ་མཐུད་ད་ ད་ལས་ཀ་བྱེད་ཡ་དེ་སོ་སོ་ད་ཤ་ཤིན་ཏུ་སོང་ན་ད་ལྟ་ཡོད་ལས་དེ་ཡིན་པ། ལགས་སོ། ད་རྒན་ལགས་དེ་བྱེད་དུས་ད་རྒན་ལགས་ཁྱེད་རང་གི་འདས་པའི་མི་ལོ་15འི་ནང་ལོགས་ད་ཅིག་ཕྱག་ལས་གཙོ་བོ་གནང་ཡ་དེ་ཡིན་མིན་ན་ད་ཅིག་བཙན་བྱོལ་ནང་ལོགས་ལ་ཡང་ཅིག་གཞི་རིམ་སློབ་གྲྭ་ཁག་གི་བསླབ་གཞི་རྩོམ་སྒྲིག་གནང་ཡ་དེ་འདྲ་རེ་ཆགས་བསྡད་འདུག་ཨ། དེ་བྱེད་དུས་ཙམ་པ་ད་རྒན་ལགས་ཁྱེད་རང་གི་སྲི་ཞུའི་གི་ལས་རིམ་ནང་ལོགས་ལ་ཡང་ད་ཅིག་སོ་སོ་གི་ཞབས་འདེགས་གཙོ་བོ་རེ་ཞིག་ག་རེ་ག་རེ་ཞིག་སྒྲུབ་ཡོད་དགོངས་ཀྱི་ཡོད་ན། ད་གཙོ་བོ་འདྲ་བོ་དེ་ད་ངོ་མ་ང་ཚོ་ད་ཅིག་གཞི་རིམ་སློབ་གྲྭ་ཡིན་ན་ད་ཅིག་དགེ་རྒན་དེ་ཚོ་ལ་གཞོགས་འདེགས་ཀྱི་ལྟ་བུ་དང་དེ་ཚོ་ད་ཧ་ཅང་དཀོན་པོ་འདྲ་བོ་ཅིག་རེད། དེ་ཡིན་གྱི་ང་ལ་ད་ལོ་དེ་དག་གི་རིང་ལ་ད་ཅིག་གཞི་རིམ་བར་མ་འདྲ་འོག་མ་དང་གོང་མ་དེ་ཚོ་ལ་ད་ཅིག་དགེ་རྒན་དེ་ཚོ་གཞོགས་འདེགས་ཀྱི་ལྟ་དེ་མང་པོ་ཅིག་སྒྲིག་ཐུབ་ཡ་ཡོད་སེམས་སེམས་འདྲ་བོ་ཅིག་དྲན་གྱི་ཡོད། དེ་ད་ཅིག་དགེ་རྒན་དེ་ཚོ་གི་ད་བེད་སྤྱོད་ག་འདྲ་ཟིག་གཏོང་གི་ཡོད་མེད་དེ་ད་ཡང་གནས་ཚུལ་གཞན་པ་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་སྒང་ལ་སོ་སོ་ད་འདོད་པ་འདྲ་བོ་ཅིག་ཚིམ་བསྡད་ཡོད་སེམས། ད་དེ་ནས་ད་རྒན་ལགས་ཁྱེད་རང་གིས་ཅིག་མི་ལོ་15འི་ནང་ལོགས་ལ་ཡང་ད་སྲི་ཞུའི་ལས་ཀ་མང་པོ་ཞིག་བསྒྲུབས་ཤག་དེའི་ནང་ལོགས་ལ་ཡང་ད་རྒན་ལགས་ཁྱེད་རང་ནམ་རྒྱུན་དུ་ནས་གདོང་ལེན་བྱེད་དགོས་ཡག་གཙོ་བོ་ག་རེ་ག་རེ་རེ་ཞིག་འཕྲད་ཀྱི་ཡོད་ན། ཨ་ནི་གདོང་ལེན་དེ་དག་ལ་ཡང་རྒན་ལགས་ཁྱེད་རང་གིས་ཅིག་ཐབས་ལམ་ག་རེ་ཞིག་བསྟེན་བྱས་ཡང་ཅིག་དཀའ་ངལ་སེལ་ཡག་འདྲ་བོ་འདྲ་ཞིག་གནང་ཡོད་ན། རེད། ད་ང་ཚོ་ཅིག་ད་བཙན་བྱོལ་ནང་ལོགས་ཡིན་ན་རྩོམ་སྒྲིག་པ་ད་ཅིག་སློབ་དེབ་རྩོམ་སྒྲིག་ཁང་ཅིག་ལས་ཅིག་སྒང་ལ་ད་སྤྱིར་བཏང་ང་ཚོ་ཅིག་བལྟས་ན་ད་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་དེ་ཡིན་ཅིག་སྒང་ལ་ང་ཚོ་གི་ད་བཙན་བྱོལ་ནང་ལོགས་ཡིན་ན་རྩོམ་སྒྲིག་པ་ཟིག་ཡིན་ཅིག་སྒང་ལ་ཁོ་རྩོམ་སྒྲིག་གཅིག་པོ་འགྲིག་གི་ཡོད་མ་རེད། ཁོ་དེ་ཟིག་ཇུས་འགོད་ཡང་བྱེད་དགོས་རེད། མཚམས་མཚམས་ན་རི་མོ་བྲིས་ཡ་དང་དེ་མོ་གན་ཅིག་སྒང་ལ་ཡང་སོ་སོ་འདོད་པ་ནང་བཞིན་བྲིས་མ་ཐུབ་ཡ་ན་རི་མོ་དེ་ཡང་སོ་སོ་གི་བཟོ་དགོས་ཡ་དང་དེ་འདྲའི་འདྲ་བོ་ད་ཅིག་དེའི་སྒང་ལ་སོ་སོ་ཆེད་ལས་དང་དེ་གི་སྦྱོང་བརྡར་དང་དེ་ཅི་ཡང་མེད་ཅིག་སྒང་ལ་དེ་དཀའ་ངལ་འདྲ་བོ་ད་ཞེ་པོ་ཅིག་འདུག་གཉིས་ནས་སོ་སོ་ད་ཅིག་སློབ་སྦྱོང་སྒང་ལ་ཡང་ཅིག་བོད་ཡིག་ཅིག་སྦྱངས་ཡོད་ན་རྩོམ་སྒྲིག་གི་ཉམས་མྱོང་དེ་ཡོད་མ་རེད། ད་དེའི་སྒང་ལ་ཆེད་ལས་ཀྱི་སློབ་སྦྱོང་འདྲ་བོ་དང་དེ་འདྲ་ཡོད་མ་རེད། ད་ཅིག་རྒྱ་གར་ཡོད་ཆོས་ཅིག་ཡིན་ན་ཁོ་སྦྱོང་ད་གི་དེ་གི་རྩོམ་སྒྲིག་པ་དེ་ཚོ་ཡིན་ན་ད་ཅིག་སློབ་གྲྭ་ཆེན་མོ་དགེ་རྒན་དང་ད་ཅིག་དགེ་རྒན་གྱི་ལོ་མང་པོ་ཞབས་ཕྱི་སྒྲུབ་བཅུག་གི་དེ་འདྲའི་གི་ད་ཅིག་མཁས་པ་ཉམས་མྱོང་ཅན་དེ་འདྲ་རེད་བ། ད་ང་ཚོ་འདི་ཡིན་ན་དེ་མེད་ཅིག་སྒང་ལ་དེ་ཆ་ཚང་དེ་ད་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་རེད། ཡིན་ཅིག་སྒང་ལ་ད་སོ་སོ་ཅིག་ལོ་ད་ཀམ་པུ་ཊར་ཅིག་གི་ནང་ལོགས་ལ་ད་དེ་ཚོ་ཇུས་འགོད་ཅིག་བྱེད་དགོས་ཡ་ན་ལ་ད་དེ་ཆ་ཚང་སོ་སོ་གི་ཟུར་ནས་སྦྱངས་ཅིག་བར་གསེང་དང་དེ་ཡོད་ཅིག་སྒང་ལ་ད་མི་དེ་ཚོ་ཞིབ་འཇུག་དེ་ཚོ་སྐད་ཆ་དྲིས་དྲིས་གི་ད་དེ་འདྲའི་འདྲ་བོ་ཅིག་ད་གདོང་ལེན་ཅིག་ཡོང་རྒྱུ་དེ་འདྲའི་འདྲ་བོ་ཅིག་ལགས་སོ། ད་རྒན་ལགས་ཁྱེད་རང་ནམ་རྒྱུན་ཅིག་ད་ཅིག་མ་ནས་ཅིག་བསླབ་གཞི་གཏན་འབེབས་གནང་ཡ་དང་བསླབ་གཞི་རྩོམ་སྒྲིག་གནང་ཡ་དེ་ག་གཙོ་བོ་ཅིག་བོད་ཡིག་རྐྱང་པ་ཆགས་དགོས་རེད། ཡང་མིན་ན་བོད་ཡིག་ཨང་རྩིས་སྤྱི་ཚོགས་ད་དེ་གའི་ག་རེ་ཚན་རིག་དང་དེ་གའི་ཚང་མ་ལ་ཆགས་ཀྱི་ཡོད་ན། ད་ད་ལྟ་གི་དུས་ཚོད་འདི་ལ་ང་ད་སློབ་དེབ་ཚན་པའི་འགན་འཛིན་འདྲ་བོ་འགན་འཁུར་ནོ་གི་ད་ལས་འགན་འདྲ་བོ་ཅིག་བསྐུར་ཡོད་རེད། དེ་ཡིན་ཅིག་སྒང་ལ་ད་ཚན་རིག་དང་ཨང་རྩིས་དང་དེ་ཚོ་གི་སྒང་ལ་ང་ཤེས་ཡོན་ཅིག་ཡོད་མ་རེད། ཡིན་ན་ཡང་ད་ག་རེ་བྱེད་དགོས་རེད་ཟེར་ན་ངས་ད་ཁོ་ཚོ་མཉམ་དུ་བསྡད་ཅིག་ད་ཅིག་བོད་ཡིག་གི་དག་ཆ་དང་དེ་ཚོ་སྒང་ལ་དང་ཚིག་སྦྱོར་གི་དེ་སྒང་ལ་ངས་དེ་ཚོ་ཤུགས་འདྲ་བོ་ཅིག་རྒྱག་ག་འདྲ་བོ་བྱེད་ཀྱི་ཡོད་རེད། ད་གཙོ་བོ་ཤུགས་ཆེ་དེ་ང་བོད་ཡིག་གི་སློབ་དེབ་རྩོམ་སྒྲིག་བྱེད་ནི་རེད། ང་ད་ལྟ་བར་དུ་བོད་ཡིག་གི་སློབ་དེབ་རྩོམ་སྒྲིག་བྱས་ཏེ་འོ་དེ་འདྲ་འདྲ་བོ་ཅིག་རེད། ད་ང་ཚོ་རྩོམ་སྒྲིག་བྱེད་ཡག་གི་བརྒྱུད་རིམ་དེ་ལ་མང་ཆེ་ཤོས་ཅིག་ད་སློབ་གྲྭ་རྒན་ལགས་ལ་བསྟེན་དགོས་རེད། སློབ་གྲྭ་རྒན་ལགས་དང་དེ་གའི་སྐོར་ཞུ་དག་དང་དེ་དང་ཡང་ལ་ཡང་དེ་སྲིད་ཅིག་སྤྱི་ཚོགས་སྒང་ལ་དེ་སྲིད་ཉམས་མྱོང་ཡོད་རྒྱུ་དང་ཤེས་ཡོན་དང་དེ་ཡོད་རྒྱུ་དེ་ཚོ་ལ་ཡང་བློ་འདྲི་ས་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་བྱས་གཏན་འབེབས་བྱས་ཡོང་གི་ཡོད་རེད། ད་རྒན་ལགས་ད་དེའི་ཆེད་དུས་ཙམ་པ་རྒན་ལགས་ཁྱེད་རང་ཚོས་ད་ལྟ་བསླབ་གཞིའི་གི་ད་ཅིག་སློབ་ཚན་དེ་གའི་རྩོམ་སྒྲིག་གནང་དུས་ཙམ་པ་ལ་ཡང་ད་གཞི་བཅོལ་ས་གཞི་འཛིན་ས་རེ་ཤོར་བ་དེ་ག་བ་རེ་ཞིག་གནང་དགོས་རེད། ཨ་ནི་ལྷག་པར་དུ་ད་ང་ཚོ་བོད་ནང་ལོགས་ལ་ཡང་ཆ་བཞག་ན་ཡང་ཅིག་བོད་ནང་ལོགས་ལ་ཡང་ཅིག་ལྗོངས་དང་ཞིང་ཆེན་གྱི་མཉམ་འབྲེལ་སློབ་གསོའི་གི་ཡང་ཅིག་གཏན་འབེབས་བྱེད་རྒྱུ་དེ་འདྲའི་སློབ་དེབ་དེ་འདྲའི་ཡོད་རེད་པ། དེ་ཚོ་ལས་ཡང་སྤྱིར་བཏང་རྣམ་པ་ཚོས་ཅིག་ལེགས་ཆ་ལེན་ཡ་བཟོ་འདྲ་བོ་དེ་འདྲའི་བྱུང་ཡོད་རེད་པས། ལྷག་པར་དུ་ཡང་ང་ཚོ་བཙན་བྱོལ་ནང་ལོགས་ཀྱི་སློབ་ཕྲུག་གི་གནས་སྟངས་དང་དགེ་རྒན་དང་དེ་ཚོའི་གནས་སྟངས་ལ་ཡང་ཅིག་ག་སུ་རེ་རྒྱུས་ལོན་བྱས་པའི་ཐོག་ནས་རྩོམ་སྒྲིག་དེ་འདྲ་གནང་ག་འདྲས་གནང་དགོས་རེད་པས་ཅིག་རེད། ད་ང་ཚོའི་སྤྱིར་བཏང་གི་ད་བཙན་བྱོལ་ནང་ལོགས་ཀྱི་སློབ་དེབ་སྒྲིག་ཡ་གི་བརྒྱུད་རིམ་གཙོ་བོ་དེ་འདི་རེད། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་འོག་ནས་ད་ང་ཚོ་བསླབ་གཞི་རྩ་འཛིན་ཅིག་གཏན་འབེབས་བྱས་ཡོད་རེད། དགེ་རྒན་དེ་ཚོ་ད་སློབ་གྲྭ་ཁག་གི་ད་གཞི་རིམ་བར་མ་ཡིན་ན་གཞི་རིམ་བར་མ་དགེ་རྒན་དང་མཉམ་དུ་བྱས་ཏེ་དེ་ནས་བསླབ་གཞི་རྩ་འཛིན་ཅིག་གཏན་འབེབས་བྱས། བསླབ་གཞི་རྩ་འཛིན་དེ་གཞི་བཞག་བྱས་དེ་ནས་དེ་གི་ད་ང་ཚོ་རྒྱུ་ཆ་ལ་མ་སོང་ན་དེ་གཙོ་བོ་དེ་མང་ཆེ་ཤོས་ཀྱིས་བོད་ནང་གི་སློབ་དེབ་ཅིག་བཙན་བྱོལ་ནང་གི་སློབ་དེབ་རྙིང་པ་དེ་ཚོ་ཆ་ཚང་བྱས་བྱས་བཟུང་སྟེ་དེ་ནས་ད་ང་ཚོ་ཅིག་ད་ག་རེ་ཟེར་དགོས་རེད། ད་རྩོམ་སྒྲིག་པ་ངོ་གི་རགས་ཟིན་དང་པོ་ད་གི་དགེ་རྒན་དཔྱད་ཞིབ་ཚོགས་མི་ཅིག་བསྐོ་དགོས་རེད། དཔྱད་ཞིབ་ཚོགས་མི་དེ་ངོ་གི་སློབ་ཚན་ག་འདྲ་ཟིག་བཞག་དགོས་མེད་ཆ་ཚང་གྲོས་བསྡུར་འདྲ་བོ་ཅིག་ད་ང་ཚོ་ལ་མ་སོང་ན་ད་ཅིག་བང་རིམ་འདྲ་བོ་ཅིག་མར་གཏན་འབེབས་འདྲ་བོ་ཅིག་དེ་གི་རྩོམ་སྒྲིག་པ་གི་ཆ་ཚང་དེ་ནང་བཞིན་རྩོམ་སྒྲིག་ཅིག་མཐའ་མ་དེ་ལ་དཔྱད་ཞིབ་ཚོགས་མི་དང་མཉམ་དུ་འཛོམས་ཏེ་དང་དེ་ནས་དགོས་ཡ་དང་ད་ཅིག་ནོར་འཁྲུལ་བོ་ཅོག་ག་རེ་ཅིག་འདུག་དེ་ནས་གཏན་འབེབས་ཅིག་མཐའ་མ་གཏན་འབེབས་དེ་དེ་འདྲ་འདྲ་བོ་ཅིག་ཡོང་གི་རེད། ལགས་ལགས། ད་རྒན་ལགས་ཁྱེད་རང་ཚོས་ད་ལྟ་དེ་འདྲའི་གི་བསླབ་གཞི་གཏན་འབེབས་བྱས་ད་ཅིག་སློབ་གྲྭ་ཁག་ལ་ཡང་འདྲ་ད་ལྟ་ཅིག་འགྲོ་བཞིན་པ་སློབ་ཁྲིད་དེའི་སྒང་ནས་ཡང་སློབ་སྦྱོང་བྱེད་བཞིན་པ་རེད་བ། དེ་བྱེད་དུས་ཙམ་པ་ད་དགེ་རྒན་དང་སློབ་མའི་ངོས་ནས་ཡང་དེ་ཚོ་ལ་ཡང་དམིགས་བསལ་གྱི་ག་སུ་རེད་ད་ཅིག་ གནས་སློབ་མའི་གནས་ཚད་དང་འཚམ་པ་ཟེར་ནའི་འདྲ་འདུག་ད་དེ་ཚོ་ཏག་ཏག་རེ་ཞིག་ཅིག་ཁོ་ཚོའི་ངོས་ནས་ཅིག་ཡ་ལན་རེ་ཞིག་ག་རེ་ཡོང་ཡོད་ན། ད་མང་ཆེ་ཤོས་ཅིག་གིས་ཁོ་ཚོ་ད་ད་ལྟ་གི་སློབ་དེབ་དེ་ད་དེང་དུས་དང་མཐུན་པ་འདྲ་བོ་ཅིག་ཡག་པོ་འདུག་གསུང་གི་འདུག་ད་པར་དང་དེ་ཚོ་བཞག་རྒྱུ་དང་ཆ་ཚང་གང་ལ། ཡང་ཁ་ཅིག་གིས་ད་ཅིག་ད་ང་ཚོ་ཆ་ཚང་གི་མཁན་དང་མི་ཡག་དེ་འདྲ་གི་མ་རེད། ད་ལྟ་གི་སློབ་དེབ་དེ་ནི་ངོ་མ་སློབ་དེབ་ཡག་ག་འདུག་གསུང་མཁན་འདུག་འོ་དེ་ཚད་ཅིག་གི་འགྲོ་གི་མི་འདུག་ད་གཙོ་བོ་དེ་ག་བ་ཐུག་གི་འདུག་ན་ད་གཞི་རིམ་ནས་ད་དགེ་རྒན་དེ་ཚོ་ལག་ལེན་སྒང་ལ། ད་ཁོ་ཚོ་གི་ཅིག་སློབ་ཁྲིད་ཐབས་ལམ་དང་དེ་སྒང་ལ་ཐུག་ཡ་མ་གཏོགས། ད་སློབ་དེབ་སྒྲིག་ནས་ངོས་ནས་ད་ཅིག་ཆ་ཚང་ལ་ཅིག་ཏག་ཏག་ཅིག་ཡོང་ཐུབ་ཡ་ཅིག་ཁག་པོ་རེད་ཤག་ང་ཚོ་ད་སྒང་ནས་ད་གི་ཁོ་ཚོ་ད་གི་ཅིག་ག་རེ་ཟེར་དགོས་རེད། སྔོན་གླེང་ནང་ལོགས་ལ་ལམ་སྟོན་འདྲ་བོ་བྱས་ན་སོ་སོ་ས་གནས་དང་མཐུན་པ་ཅིག་དེ་ནང་ལོགས་ཀྱི་སློབ་ཚན་མ་ཚང་པ་ཡོད་ན་བཀོག་ཡ་ཅིག་སོ་སོ་སློབ་ཚན་གཞན་པ་བསྣན་ན་འགྲིག་གི་རེད། ཡིན་ན་ཡང་ག་རེ་ཟེར་ན་བསླབ་གཞི་རྩ་འཛིན་དགོངས་དོན་དུ་མ་འགལ་བ་ཅིག་ཁྲིད་དགོས་རེད་ལས་ལམ་སྟོན་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱས་ཡོད་རེད། ད་དེ་ནས་རྒན་ལགས་ད་ཁྱེད་རང་གིས་ད་འདས་པའི་མི་ལོ་15་ཚོའི་ནང་ལོགས་ལ་ཡང་ཅིག་ཕྱག་ལས་མང་པོ་ཞིག་གནང་སྟེ་དེའི་ནང་ལོགས་ནས་ད་རྒན་ལགས་ཁྱེད་རང་ལ་ཡང་ཉམས་མྱོང་གཙོ་བོ་ཞིག་ག་རེ་གནང་སོང་ད། རེད། ད་སོ་སོ་འདྲ་བོ་ཡིན་ན་ད་སློབ་སྦྱོང་གི་ཁ་གཏད་འདྲ་བོ་དེ་འདྲ་ཅིག་ཡོད་མ་རེད། ད་ཤེས་རིག་ནང་ལོགས་ལ་ཡོང་ཅིག་ད་ཁོ་འབྲེལ་བ་བྱེད་ས་དེ་མང་ཆེ་ཤོས་ཤེས་ཡོན་གྱི་འབད་དེ་ཅིག་དེ་གི་སློབ་གྲྭ་རྒན་ལགས་དེ་ཆགས་བསྡད་ཡོད་རེད་བ། རྒན་ལགས་དེ་ཚོའི་ངོས་ནས་ཁོ་སེམས་ཚོད་རྒན་ལགས་ད་ལོ་10་15་ལ་དགེ་རྒན་ཅིག་བྱུང་ཅིག་སྒང་ལ་ཁོ་ཚོ་གང་གི་ཉམས་མྱོང་དང་དེ་སོང་ཅིག་སྒང་ལ་ཨ་ལས་ད་ཅིག་གནས་སྟངས་འདྲ་བོ་ཅིག་མང་པོ་ཅིག་གི་སྒང་ལ་སོ་སོ་སློབ་སྦྱོང་བྱེད་དགོས་མང་པོ་ཅིག་འདུག་སོ་སོ་ད་ཅིག་སློབ་གྲྭ་ནང་ལོགས་ཀྱི་བསམ་བློ་བཏང་ཡོང་ཅིག་སྒང་ལ་སོ་སོ་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་ག་རེ་ཤེས་པ་དེ་མར་ཅིག་བྲིས་ཡག་གི་ཐབས་ཤེས་བྱེད་གི་རེད། ད་ཅིག་རྩོམ་འབྲི་ཅིག་ཡོང་ཅིག་སྒང་ལ་དེ་རེད་མི་འདུག་ད་སྤུ་གུ་གནས་ཚད་ལ་མར་ཅིག་སྤེལ་དགོས་འདུག་ང་ཚོ་ད་མང་ཆེ་ཤོས་ཅིག་ད་ག་རང་དེ་གི་དཀའ་ངལ་དེ་འདུག་སྤུ་གུ་གནས་ཚད་ལ་མར་སྤེལ་མ་ཐུབ་ཅིག་འོ་དེ་གི་དཀའ་ངལ་འདྲ་བོ་ཅིག་འདུག་ད་མང་ཆེ་ཤོས་དེ་ད་ཅིག་སློབ་གྲྭ་རྒན་ལགས་དང་དེའི་སྒང་ནས་ཅིག་སོ་སོ་ལ་བློ་སྐྱེད་དེ་ཡག་པོ་ཅིག་རག་སོང་། ལགས་སོ། ལགས་སོ། ད་དེ་ནས་ད་རྒན་ལགས་ཁྱེད་རང་གིས་ད་འདས་པའི་མི་ལོ་15འི་ནང་ལོགས་ལ་ཡང་ཅིག་ཉམས་མྱོང་མང་པོ་བསགས་བཞག་རེད། དེ་བྱེད་དུས་ཙམ་པ་ད་ང་ཚོའི་གི་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་སྲི་ཞུའི་ལས་བྱེད་གཞོན་གྲས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་རྒན་ལགས་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཡང་ཅིག་དགོངས་ཚུལ་དེ་འདྲས་ག་རེ་གསུང་ཡ་ཡོད་ན། ལགས། ད་སྤྱིར་བཏང་ང་ཚོས་ད་གཞུང་ཞབས་ནང་ཡར་འཛུལ་ཡོང་ཅིག་སྒང་ལ་ད་ཅིག་ཆ་ཚང་ཤེས་དགོས་ཡ་འདྲ་བོ་ཅིག་ཡོད་རེད། ད་ཅིག་ང་ཚོའི་གཞུང་གི་ལས་བྱེད་ལ་ཅིག་སྒང་ལ་ཅིག་མཛུབ་མོ་ཀ་ཏན་ཤེར་ཅིག་རྒྱུག་དགོས་ཡ་འདྲ་བོ་ཅིག་གསུང་གི་ཡོད་རེད་བ། དེ་ཅིག་སྒང་ལ་སོ་སོའི་སློབ་སྦྱོང་བྱེད་མ་མྱོང་མཁན་དེ་མོ་གི་ལས་གནས་སྒང་ལ་ཐོན་ཡོང་གི་རེད། དེ་འདྲ་མི་འདྲ་གང་ཡོང་གི་ཡོང་ཅིག་སྒང་ལ་དེའི་སྒང་ལ་སོ་སོ་གི་ད་ཅིག་ག་རེ་ཟེར་དགོས་རེད། ད་ཤ་དང་ཞོ་ལ་སྦྱོང་བརྡར་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཡང་ང་ཚོས་དེ་མཚམས་མཚམས་ན་དེ་འདྲའི་འདྲ་བོ་འདུག་ད་སོ་སོ་གི་ལས་ཀ་ཅིག་ཡིན་ཅིག་སྒང་ལ་ལས་ཀ་ཁོང་ཆོས་སུ་ཆོས་སུ་ཅིག་མི་གཞན་དག་རེ་བ་བཅོལ་རེ་བ་བཅོལ་བསྡད་བསྡད་ཡིན་ཅིག་འདུག་དེ་ཡིན་ཅིག་སྒང་ལ་དེ་མ་བྱས་ཅིག་སོ་སོ་ལས་ཀ་དང་ད་འབྲེལ་བ་ག་རེ་ཆགས་ཡ་དེ་སོ་སོ་མུ་མཐུད་སློབ་སྦྱོང་བྱས་དེ་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ཅིག་འདུག་ལགས་སོ། ཐུགས་རྗེ་ཆེ། ད་དེ་ནས་རྒན་ལགས་ད་ང་མཐའ་མ་དེ་ལ་ཡང་ད་དུས་ཚོད་ཞེ་དྲག་མི་འདུག་དེ་ཕྱིར་རྒན་ལགས་ཁྱེད་རང་གི་ངོས་ནས་ད་ལྟ་ངས་བཀའ་འདྲི་མ་ཞུས་པ་ཡང་རྒན་ལགས་ཁྱེད་རང་གི་དགོངས་ཚུལ་དེ་འདྲས་ང་ཚོ་ཅིག་བོད་ནང་ལོགས་ཀྱི་བོད་མི་ཚོ་ཡིན་པ་ཡིན་ནའི་འདྲ་མི་འདུག་ཡང་ན་བཙན་བྱོལ་ནང་ལོགས་ཀྱི་བོད་མི་ཚོ་ལ་ཡིན་པ་ཡིན་ནའི་འདྲ་ཁོ་རང་ཚོ་ལ་རེ་འདུན་གྱི་བཟོ་འདྲ་བོ་དགོངས་ཚུལ་འདྲ་བོ་ཅིག་གསུང་ཡ་ཡོད་ན་ཅིག་གསུང་རོགས་གནང་། ལགས། ད་དེ་ང་རང་གི་སྒང་ནས་ད་ཅིག་བསམ་ཚུལ་ཞུ་ཡ་དང་དེ་མོ་དགོས་མཁན་ཅིག་ཡོད་མ་རེད། ཡོད། ཡིན་ན་ཡང་ང་ཚོ་ད་ཅིག་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་རེད་བ། འོ་དེ་གི་ནན་ཅན་ད་བཀའ་སློབ་ལམ་སྟོན་ག་རེ་གནང་གི་འདུག་ད་ང་ཚོ་ཅིག་མདོར་བསྡུས་ཡིན་ན་ང་ཚོ་བོད་པ་སྐད་ཡིག་དེ་གཅེས་འཛིན་བྱེད་དགོས་ཡ་དེ་ད་ག་དུས་ན་གསུང་གི་འདུག་དེ་གི་མཉམ་དུ་ང་ཚོ་རིག་གཞུང་རེད། ད་ཆ་ཚང་ཅིག་དོ་སྣང་བྱུང་ཡོད་ཀྱི་རེད། ཕལ་ཆེར་ཤེས་རིག་ཚོགས་ཆེན་ཐེངས་ལྔ་པ་2009་ལ་ཚོགས་རེད། དེ་གི་སྒང་ནས་བཀའ་སློབ་ཅིག་གསུངས་ཡོད་རེད། བཀའ་སློབ་དེ་གི་ནང་ལོགས་ལ་ག་རེ་ཟེར་ན་སྐད་དེ་རྗེས་ང་ཚོས་ད་ནང་ཆོས་དེ་ལ་སྡེ་ཚན་གསུམ་ཞེས་ཡ་དེ་ད་ད་ལྟ་སློབ་དེབ་སྒྲིག་འགྲོ་གི་ནི་དེ་རེད་བ། དེ་རྗེས་ག་རེ་ལབ་ན་བོད་པ་སྐད་ཡིག་བདག་པོ་རྒྱག་གང་ཞིག་ལ་ང་ཚོ་གི་རིགས་ལམ་བརྒྱུད་ནས་ཁྲིད་ཡ་གི་སློབ་ཁྲིད་ཐབས་ལམ་དེ་ང་ཚོ་དེ་གི་སྒང་ལ་ཤུགས་རྒྱག་ཅིག་ད་ལྟ་གི་ང་ཚོ་ཁ་དོག་དཀར་དམར་མ་ཡིན་པ་ཅིག་ང་ཚོ་གི་ད་གི་ཅིག་ཚན་རིག་དང་དེ་ཆ་ཚང་དེའི་ནང་ལོགས་ཁྲིད་ཐུབ་ཡ་ན་མ་འོངས་པ་ལ་བོད་པ་རང་ངོས་ནས་ད་འཛམ་བུ་གླིང་འདི་གི་སློབ་ཁྲིད་ཐབས་ལམ་གསར་བ་ཅིག་གཏན་འབེབས་བྱེད་ཐུབ། ཅིག་གསར་གཏོད་བྱེད་ཐུབ་ས་རེད། དེ་བཀའ་སློབ་ཅིག་གནང་ཡོད་རེད། ད་དེ་གི་སྒང་ལ་ང་ཚོས་ད་ནན་ཅན་སྐུ་མདུན་གྱི་བཀའ་སློབ་གནང་རྗེས་ང་ལ་བོད་པ་གི་ཆེད་སྐད་ཡིག་དང་ད་ཅིག་རིགས་ལམ་བརྒྱུད་ལས་ཁྲིད་ཡ་གི་དེ་ཅིག་གཙོ་འདོན་ཅིག་གསུང་གི་འདུག་ཨ་དེའི་སྒང་ལ་ད་བོད་ཕྱི་ནང་གང་ཡིན་ན་ཆ་ཚང་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་སྐུ་མདུན་གྱི་བཀའ་སློབ་ལམ་སྟོན་ནང་བཞིན་ང་ཚོ་ཅིག་འགྲོ་བ་ཡིན་ན་ང་ཚོ་ལྷ་ས་ཅིག་སླེབས་ཀྱི་རེད་བསམ་མོད་དེ་ཡིད་ཆེས་འདྲ་བོ་ཅིག་ཡོད། ལགས་སོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ད་ང་ཚོའི་རྒྱ་ཆེའི་གསན་པ་པོ་ཚང་མའི་གི་ཚབ་ཞུས་ཀྱི་རྒན་ལགས་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ལགས། དེ་རིང་གོ་སྒྲིག་གནང་ཐུགས་རྗེ་ཆེ། ལགས་ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་ཞུས་ཟིན་པ་ཡིན། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།